རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་ཡང་བསྐྱར་མཇལ་བ་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་གུས་མོ་ངའི་སེམས་གཏིང་ནས་རྣམ་པ་ཚོ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡིན་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཡོད་ད། ཨ་ནི་ཁ་སང་ད་ངའི་ངོ་དེབ་ནང་ལ་ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་ལ་ང་རང་གི་ད་སྒེར་ངོས་ནས་ག་ལབ་དགོས་རེད། ད་བསམ་ཚུལ་ལབ་ནས་མྱོང་ཚོར་བྱས་ནས་ཨ་ནི་རེ་སྐུལ་ཅིག་ཞུས་པ་ཡིན། དེ་བོད་ཡིག་སློབ་སྦྱོང་གནང་རོགས་གནང་། བོད་སྐད་བོད་པ་ནང་ཁུལ་བོད་སྐད་སྐྱོན་རོགས་གནང་། དེ་ནང་བཞིན་སྤུ་གུ་ཆུང་ཆུང་ལ་ཨ་ནི་བོད་ཡིག་བསླབ་རོགས་གནང་། འོ་འདུག་སེ་རེ་སྐུལ་ཅིག་ཞུས་ཡིན་པས། ཨ་ནི་ད་སྤུན་ཟླ་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་གནང་གི་འདུག་ཨ་ནི་དེ་ནང་བཞིན་ང་ལ་མི་མང་པོ་ཅིག་གིས་གྲོགས་པོ་མང་པོ་ཅིག་གིས་ཡི་གེ་བཏང་གནང་ཤག་ཨ་ནི་ཝ་ལ་ཡི་གེ་མང་པོ་བྲིས་གནང་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་བ་དངོས་གནས་ཐུགས་རྗེ་གནང་། ང་རང་དགའ་བོ་ཞེ་དྲག་བྱུང་། ང་རང་གིས་མུ་མཐུད་ནས་ཨ་ནི་བོད་སྐད་འདི་གལ་ཆེན་པོ་ཡིན་པ་དང་བོད་སྐད་སྦྱང་ཡས་ཀྱི་ཨ་ནི་སེམས་ཤུགས་སྤར་ཡས་ཡིན། ཨ་ནི་བྱས་ཙང་རྣམ་པ་ཚོ་རྒྱབ་སྐྱོར་གནང་བ་ཡང་བསྐྱར་ཐེངས་གཅིག་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་དེ་རིང་ངས་དེ་བརྙན་ཐུང་དེ་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། ད་རྟག་པར་དུ་མར་ཐད་གཏོང་སྟོན་ཐུབ་མི་འདུག་ཨ། ག་རེ་འདི་ནང་ལ་ངོ་དེབ་ནང་སྟོན་ཐུབ་མི་འདུག་ཨ། བྱས་ཙང་ངས་ད་ང་རང་འདི་ནང་ལ་ལྟད་མོ་ག་ལབ་དགོས་རེད། ད་བརྙན་ཐུང་ཐུང་ཐུང་རེ་བཟོས་ནས་ཨ་ནི་ཡུ་ཊུབ་ནང་བླུགས་ནས་རྣམ་པ་ཚོ་ལ་འདུག་སེ་སྤྱན་གཟིགས་ཡོང་བའི་རེ་བ་ཡོད་ཞུ་ཡས་ཡིན། ད་མི་མང་པོ་ཅིག་ང་སྐད་ཆ་དྲིས་འདུག་རང་མིང་ག་རེ་རང་ག་ནས་ཡིན་ཟེར་འདུག་སྐད་ཆ་དྲིས་འདུག་ཨ་ནི་དེ་རིང་ངས་གོ་སྐབས་འདི་དང་བསྟུན་ཏེ་ང་རང་ད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། ངའི་མིང་བསྟན་འཛིན་རྣམ་དཔྱོད་ཟེར་གྱི་ཡོད། ང་ལྷ་ས་ནས་ཡིན། ཨ་ནི་རྒྱ་གར་ལ་2000ལོ་སླེབས། དེ་ནས་སུ་ཇཱ་བོད་ཁྱིམ་སློབ་གྲྭ་འཛིན་གྲྭ་10བར་དུ་ཕྱིན། དེ་ནས་འཛིན་གྲྭ་11་12་དགུ་པ་བར་སློབ་གྲྭ་ཕྱིན། དེ་ནས་འཛིན་གྲྭ་12ཚར་བའི་རྗེས་ལ་བྱུང་རིམ་སྡེ་ཚན་བྱས་ར་ང་དགུ་པ་བར་ཉི་མ། ཨ་ནི་བྱུང་རིམ་སྡེ་ཚན་འཛིན་གྲྭ་12ཐོན་པའི་རྗེས་སུ་ཨ་ནི་སྦེང་ལོར་རྒྱ་གར་ལྷོ་ཕྱོགས་རྒྱལ་ས་སྦེང་ལོར་སླེབས། དེ་ལ་ཨ་ནི་མཐོ་སློབ་ལོ་གསུམ། ལོ་གསུམ་ཚར་བའི་རྗེས་ལ་ལོ་གཉིས་ཡང་བསྐྱར་དུ་སློབ་སྦྱོང་བྱས་པ་ཡིན། སློབ་སྦྱོང་འདི་ག་རེ་བྱས་པ་ཡིན་ལབ་ན། སྤྱི་ཚོགས་རིག་གནས་སྒང་ལ་སློབ་སྦྱོང་དུ་བྱས་ཡིན་པ། དེ་ནས་ད་ང་རྒྱ་གར་ལྷོ་ཕྱོགས་ལ་བསྡད་དགོས་རྒྱུ་མཚན་ག་རེ་ལབ་ཡིན་ན། ཨ་ནི་ང་རང་ཅོ་ཅོ་ཕ་མ་གཅིག་ཡོད་པ། ཨ་ནི་ཇོ་ལགས་ལབ་ཡིན་ཅོ་ཅོ། འོ་འདི་སྐུ་ཞབས་རེད། དགའ་ལྡན་ལྷོ་ཕྱོགས་བྱང་རྩེ་དགོན་པའི་སྐུ་ཞབས་ལགས་རེད་པ། ཨ་ནི་ཁོ་རང་དེ་བཞུགས་ཡོད་དུས་རྒྱ་གར་ལྷོ་ཕྱོགས་ལ་ཡོད་དུས་ཙམ་པ་ད་སོ་སོ་བོད་ནས་སླེབས་སྐྱོ་གཅིག་སོང་ཙང་ཨ་ནི་འཁྲིས་ལ་ཕ་མ་སྤུན་ཀྱག་གང་ཡང་ཡོད་མ་རེད། ད་སོ་སོའི་ཅོ་ཅོ་དེ་ཡོད་ཙང་ཐག་ཉེ་པོ་བྱས་སེམས་པ་སྐྱིད་པོ་བྱས་འདི་ག་ས་ཆ་དེ་གནམ་གཤིས་ཡག་པོ་ཞིག་འདུག་འོ་བྱས་ན་ང་འདུག་སེ་འདིར་བསྡད། ཨ་ནི་ད་ཨེ་མ་ཛོན་ལ་ལས་ཀ་བྱས་ནས་ད་སློབ་གྲྭ་མཐོ་སློབ་ལོ་ལྔ་པ་ཚར་བའི་འཛིན་གྲྭ་ལྔ་པ་ཚར་བའི་རྗེས་ལ་ཨ་ནི་ངས་འདུག་སེ་ལས་ཀ་འཚོལ་ག་ཕྱིན། ཨ་ནི་ད་ལྟ་ལས་ཁུངས་ནང་ལས་ཀ་རག་སོང་། ཨ་ནི་ད་ལྟ་འདིར་ལས་ཀ་བྱས་ནས་ལོ་གསུམ་དང་ཟླ་བ་གསུམ་ཏག་ཏག་འགྲོ་འདུག་ཞུ་ཡས་ཡིན། ཨ་ནི་ད་སློབ་གྲྭ་འཛིན་གྲྭ་12ཚར་བ་ནས་བྱས་ད་ལྟ་བར་དུ་སློབ་གྲྭ་མཐོ་སློབ་ལོ་ལྔ་ལས་ཀ་བྱས་ནས་ལོ་གསུམ་ད་ལོ་བརྒྱད་ཙམ་འགྲོ་གི་འདུག་དེའི་ནང་ལོགས་ནང་ལོ་དུས་ཚོད་འདི་ནང་ལ་ང་རང་སྒེར་གྱི་ད་ག་ལབ་དགོས་རེད། ད་འགྱོད་སེམས་ལབ་ཡིན་ནའི་རེད། ད་ང་རང་ངོས་ནས་ནོར་འཁྲུལ་ག་རེ་བྱས་འདུག་ལབ་ཡིན་ན་བོད་ཡིག་སློབ་སྦྱོང་མ་བྱས་དེ་བྱས། བོད་ཡིག་འཐུས་ཤོར་མང་པོ་འགྲོ་ཤག་ད་མཐོ་སློབ་ལ་ཆ་བཞག་པ་ཡིན་ན་འདི་རེད། ག་རེ་ང་ཚོ་དབྱིན་ཇིའི་སློབ་གྲྭ་རེད་པ། Saint Joseph's College ལ་ནི་མཐོ་སློབ་འདི་མིང་སེན་ཇོ་སེབ་རེད། འདི་ནང་ལ་རྒན་ལགས་ཚང་མ་རྒྱ་གར་རྒན་ལགས་བྱས་སློབ་ཕྲུག་ཚང་མ་རྒྱ་བོད་པ་ཡོད་ཡ་ཡོད་རེད། དེ་རེད། ད་ཐུག་ཁག་པོ་རེད་པ། སོ་སོ་འཛིན་གྲྭ་ནང་ཡང་མིན་ན་བོད་པ་གཅིག་ཡང་མིན་ན་འཛིན་གྲྭ་ནང་བོད་པ་ཁོ་རང་ཡོད་མ་རེད། ཁ་ཤས་ཡིན་པས་ན། འོ་འདི་སོང་ཙང་ཨ་ནི་ད་བོད་ཡིག་འཐུས་ཤོར་དུ་འགྲོ། རྒན་ལགས་བསླབ་ཡ་ཚང་མ་ལོ་དབྱིན་ཇི་ནང་སོང་ཙང་དབྱིན་ཇི་སྦྱང་དབྱིན་ཇི་ག་ཤུགས་རྒྱབ་ཡ་རེ་བྱས། དེ་ནང་བཞིན་ད་ལས་ཀ་བྱེད་དུས་ཙམ་པས་ཡང་ཚང་མ་རྒྱ་གར་རེད་པ། ཨ་ནི་རྒྱ་གར་མཉམ་དུ་དབྱིན་ཇི་སྐད་རྒྱབ་ཡ་དང་དེ་འདྲ་བྱས་ནས་ལས་ཀ་དབྱིན་ཇིའི་ཐོག་ནས་བྱས་དང་རྒྱ་ཡིག་ཐོག་ནས་བྱས་དེ་འདྲ་སོང་ཙང་ཨ་ནི་ངས་འཐུས་ཤོར་ཆེན་པོ་ཞིག་འགྲོ་འདུག་ང་རང་ངོས་ནས། འོ་འདི་འགྱོད་སེམས་ཡོད་ཙང་ངས་རྣམ་པ་ཚོ་ལ་ད་བོད་སྐད་རིགས་འདི་དང་རིག་གཞུང་འདི་དང་ནང་པ་སངས་རྒྱས་པའི་ཆོས་འདི་གལ་ཆེན་པོ་ག་ཚོད་ཡིན་མིན་རྣམ་པ་ཚོར་འདུག་ཞུས་བཞག་ཡིན། ང་རང་ད་སྙིང་ཁོང་རུས་པའི་ཐོག་ནས་སེམས་ཀྱི་སྐད་ཆ་འདྲ་བོ་ཞིག་ཡིན། ཨ་ནི་ད་ང་ཚོ་ངོ་ཚ་ཤོས་འདི་ག་རེ་འདུག་ལབ་ཡིན་ན། ད་ནང་ལ་ཁ་པར་བཏང་རེད་པ། ནང་ལ་ཁ་པར་བཏང་ཨ་ནི་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ནས་མང་པོ་ཡོད་རེད་པ། ལྷ་ས་དང་ཁམས་ཨ་མདོ་དུ་བ་མང་པོ་ཡོད་དུས་ཙམ་པ་ཁོང་ཚོ་ང་འདི་ལབ་འདུག་ད་རྣམ་དཔྱོད་རང་ངོས་ནས་བོད་ཡིག་ཡག་པོ་ཞེ་པོ་ཡོད་ཀྱི་རེད། ད་ནང་པ་སངས་རྒྱས་པའི་ཆོས་འདི་ནང་ཆོས་སྐོར་ཡག་པོ་ཞེ་པོ་ཤེས་ཀྱི་ཡོད་ཀྱི་རེད། ད་འདི་ལབ་འདུག་དངོས་གནས་ངོ་ཚ་དགོས་ཡ་རེད་ཤག་ད་སོ་སོའི་ཆུ་ཚད་ག་ཚོད་ཡོད་མེད་ཧ་གོ་གི་རེད་པ། ད་ང་རང་ངོས་ནས་བསྲེ་སྐད་མ་སྐད་ད་བོད་སྐད་བཤད་དུས་ཙམ་པས་ག་ལབ་མི་ཁ་ཤས་འདི་ལབ་འདུག་ཚིག་འདང་གི་མི་འདུག་ལབ། དབྱིན་ཇི་སྤྲད་ད་རྒྱ་གར་སྐད་སྤྲད་ད་རྒྱ་ཡིག་སྤྲད་དེ་འདྲ་བྱེད་དོ། ཨ་ནི་དེ་མ་བྱས་ང་རང་ནམ་རྒྱུན་སྐད་བཤད་རོགས་གྲོགས་པོ་གྲོགས་མོ་མཉམ་དུ་ཡིན་པའི་ནང་ལ་སྐད་བཤད་དུས་ཡིན་ནའི་དེ་བསྲེ་སྐད་མ་སྐད་ཀྱི་ད་ག་ལབ་འབད་བརྩོན་ཅིག་བྱེད་ཡོད་ལབ་ནས། ད་འོ་འདི་ད་སྔོན་མ་ལོ་བརྒྱད་ནང་ལ་ངས་ནོར་འཁྲུལ་ཤོར་སྐྱོ་འདི་ད་དུས་ཚོད་རྫོགས་ས་རྫོགས་ཚར་བ་རེད། ད་གང་ཡང་བྱས་ཡོད་མ་རེད་པ། མི་ཤི་ནས་ཡར་ལངས་ཤོག་ལབ་ཡོད་མ་རེད། དམ་པ་ཆོས་པ་འོ་འདི་ད་དུས་ཚོད་རྫོགས་ས་རྫོགས་པ་རེད། ད་དེ་ད་མ་འོངས་པའི་ད་2018 ད་2018ལབ་རེད། ད་ཟླ་བ་གཉིས་ལས་མི་འདུག་2019ཟིན་པ། ད་འོ་འདི་སོང་ཙང་ཨ་ནི་ངས་ག་རེ་བསམ་སོང་ལབ་ཡིན་ན། ད་དུས་ཚོད་མ་འོངས་པའི་དུས་ཚོད་འདི་ན་ད་ད་ལྟའི་དུས་ཚོད་འདི་དམ་འཛིན་བྱས་ནས་ཨ་ནི་བོད་ཡིག་སློབ་སྦྱོང་བྱས་ད་བོད་སྐད་གླེང་མོལ་བྱས་ད་དེ་འདྲའི་རྣམ་པ་ཚོར་རེ་སྐུལ་ཞུ་གི་ཡོད། ཨ་ནི་བྱས་ཙང་སྙིང་ཉེ་བའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོག་གིས་ཨ་ནི་བོད་སྐད་ཡག་པོ་ཞིག་ སྐྱོན་རོགས་གནང་། དམིགས་བསལ་དེ་བོད་པ་ནང་ཁུལ་འཛོམས་དུས་ཙམ་པའི་འདིར་ཤ་དབྱིན་ཇི་སྐད་རྒྱག་དང་སི་སྐད་རྒྱག་དང་དེ་འདྲ་འདུག་དེ་ཡག་པོ་བྱས་མི་འདུག་བསམ་འདུག་རྣམ་པ་ཚོ་ཡི་ངོས་ནས་བོད་སྐད་གཙང་མ་སྐྱོན་ཡ་དང་དེ་ནང་བཞིན་ནི་ག་རེ་བོད་ཡིག་སློབ་སྦྱོང་གནང་ཡ་ད་ངས་ཧ་གོ་ཡོད། ནུབ་ཕྱོགས་ལུང་པར་བཞུགས་པའི་ད་བོད་རིགས་སྤུན་ཟླ་ཚང་མ་ལོ་ངོས་ནས་པེ་ཤག་ག་རེ་ལས་ཀ་བྱས་པེ་ཤག་བཟོ་ཡ་ལ་དཀའ་ལས་མང་པོ་ཡོད་རེད། ཡིན་ནའི་ལས་ད་ཁྱེད་རང་དུས་ཚོད་བཏོན་ནས་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་ཙམ་ཡིན་ནའི་སྐར་མ་10་ཡིན་པ་ཡིན་ནའི་བོད་ཡིག་སློབ་སྦྱོང་བྱས། ཁྱེད་རང་སྤུ་གུ་ལ་དགོང་དག་ནང་ཁ་ལག་ཅིག་ཟ་དུས་ཙམ་པས་ཨ་ནི་སྤུ་གུ་ལ་བོད་སྐད་ཐོག་ནས་སྐད་བཤད་ད་བོད་ཡིག་བསླབ་ཡས་དེ་འདྲའི་སེམས་ཤུགས་སྤར་ཡས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ཨ་ནི་ད་ཁ་ཤས་ལབ་ཡོད་ད་སྤུ་གུ་ཆུང་ཆུང་ལོ་4་5་རེད་གལ་མ་རེད། ལོ་15་20་དེ་བ་སླེབས་ན་བོད་ཡིག་བསླབ་ཆོག་རེད་ལབ་ཡོད་ད། དེ་འདྲའི་ངའི་བསམ་བློའི་ནང་སྐད་རིགས་གཅིག་སྦྱང་ཡ་ལ་དེ་ནང་བཞིན་བོད་པ་གཅིག་ཡིན་པའི་ཆ་ནས་ཨ་ནི་བོད་སྐད་ལ་དེ་ཆུང་ཆུང་ནས་བསླབ་ན་གལ་ཆེ་ཤོས་རེད་ཤག་བསམ་གྱི་འདུག་བྱས་ཙང་རྣམ་པ་ཚོས་དོ་སྣང་གནང་རོགས་གནང་། དེ་འདུག་བཤད་དུས་ལས་སླ་པོ་ཞིག་རེད། ད་གལ་ཆེན་པོ་ཞིག་མ་རེད། ཡིན་ནའི་ལས་དངོས་གནས་རྩ་ཆེན་པོ་ཞེ་པོ་ཆགས་འདུག་བོད་སྐད་རིགས་ལ་དེ་དངོས་གནས་ང་ཚོས་ད་འཛམ་གླིང་གར་སྟེགས་འདི་ག་ལ་ངོམ་ཡ་ཡོད་ན་མེད་ན་བོད་སྐད་ཡིག་ཆགས་འདུག་བོད་སྐད་རིགས་དང་ཡི་རིག་གཞུང་དང་ནང་པ་སངས་རྒྱས་པའི་ཆོས་དེ་ཚོ་གསུམ་ཡོད་ཙང་ང་ཚོ་བོད་པ་ལ་ནི་སྤོབས་པ་ར་ཞིག་སྐྱེ་ད་མི་དེ་ཚོས་མཐོང་ར་ཞིག་སྤྲད་ད་མི་དེ་ཚོས་དགའ་བོ་བྱས་ད་མི་དེ་ཚོས་ང་ཚོར་རོགས་པ་བྱས་ད་དེ་འདྲའི་རེད། མ་གཞན་པ་ང་ཚོ་འདི་མེད་པ་ནི་གཅིག་པ་རེད་ད། ཁ་ཆེའི་ལུང་པ་དེ་ཚོ་དང་མི་རིགས་ནག་པོའི་ལུང་པ་དེ་ཚོ་ཐབས་སྐྱོ་བོ་དང་ཁོང་ཚོ་འོང་དེ་ཚོ་དང་གཅིག་པ་གཅིག་རྐྱང་རེད། དྲང་པོ་བཤད་པ་ཡིན་ན་ད་དེ་ཚོ་གསུམ་གྱིས་ང་ཚོ་དེ་ནང་བཞིན་སངས་རྒྱས་ཀྱི་བཀའ་དྲིན་ཐུགས་རྗེ་བཀའ་དྲིན་ཡོད་རེད། དེ་ནང་བཞིན་ད་ང་ཚོ་སྐད་རིགས་དང་རིག་གཞུང་ནང་པ་སངས་རྒྱས་པའི་ཆོས་དེ་ཡོད་རེད། བྱས་ཙང་ང་ཚོ་བོད་པ་ཡིན་ལབ་ནས་སྤོབས་པ་བྱས་ཞུ་དང་གཞན་པ་ད་སྤོབས་པ་བྱས་ད་གལ་ཡོད་མ་རེད་བསམ་གྱི་འདུག་དངོས་གནས་རྒྱུ་ནི་གལ་ད་ག་ལོ་རེད། ད་འཛམ་གླིང་ནང་ཕྱུག་ཤོས་ང་རྒྱུ་ཞེ་པོ་ཡོད་ལབ་ན་གལ་ལབ་ཡ་ནི་ཡོད་མ་རེད། དེ་འདྲ་ནི་ཡོད་མ་རེད། ཨ་ནི་ད་འོང་དེ་ཚོ་ད་ང་ཚོའི་སྐད་རིགས་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོའི་སྲོག་རྩ་འདྲ་བོ་ཞིག་རེད་བསམ་གྱི་འདུག་དངོས་གནས་བྱས་ཙང་ཨ་ནི་རྣམ་པ་ཚོ་ཡང་བསྐྱར་ད་ཁ་མང་པོ་རེ་བྱས་སོང་དེ་ལས་དགོངས་འགལ་མེད་པ་བྱེད། ད་ཁྱེད་རང་དངོས་གནས་དབྱིན་ཇི་ཤེས་ནའི་འདྲ། རྒྱ་ཡིག་ཤེས་ནའི་འདྲ། ཇ་པན་ཉི་ཧོང་གི་སྐད་ཤེས་པ་ཡིན་ནའི་འདྲ། ལྷོ་ཀོ་རི་ཡ་སྐད་ཤེས་པ་ཡིན་ནའི་འདྲ། སྐད་རིགས་ག་འདྲ་ཅིག་ཤེས་པ་ཡིན་ནའི་ཁྱེད་རང་དངོས་གནས་གཟི་བརྗིད་ཆེ་བོ་རེད། སོ་སོ་སྤོབས་པ་ཆེ་བོ་རེད། སོ་སོ་དངོས་གནས་ཁེ་བཟང་ལོ་རེ་ཁེ་ཕན་ཆེན་པོ་ཅིག་རེད་བ། ཡིན་ནའི་ལས་སོ་སོ་བོད་པ་ཡིན་གྱི་ཡིན་གྱི་བོད་སྐད་མ་ཤེས་པ་དང་། ཁ་ཤས་བོད་སྐད་སྐོར་བཤད་ཤེས་ཀྱི་མི་འདུག་བ། དངོས་གནས་སེམས་གཏིང་ནས་སྐད་ཆ་བཤད་པ་ཡིན་ན་བཤད་སྐོར་མ་ཤེས་ལབ་དགོས་རེད། ད་ཤེས་ཀྱི་མེད་ན་ཧ་གོ་མ་སོང་ངས། འདི་འདུག་བ། བོད་སྐད་ཅིག་ཚིག་གཅིག་བརྒྱབ་ད་ཡང་དབྱིན་ཇི་སྐད་ཚིག་གཉིས་གསུམ་བཞི་བླུག་དགོས་ཡ་འདི་ཆགས་ད། དེ་འདྲ་ད་ངས་དངོས་གནས་ཐབས་སྐྱོ་བོ་ཞེ་དྲག་རེད་བསམ་གྱི་འདུག་དེ་རིང་ཁ་མང་པོ་རེ་བྱས་སོང་། དགོངས་འགལ་མེད་པ་བྱས། རྣམ་པ་ཚོས་ཐུགས་རྗེ་གཟིགས། ད་སྒེར་སོ་སོའི་འགན་འཁྱེར་ནས་འགན་འཁྲི་འཁྱེར་ནས་ཨ་ནི་བོད་སྐད་དེ་སློབ་སྦྱོང་གནང་ཡ་གི་རེ་བ་ཡོད། ང་རང་གི་སེམས་གཏིང་ནས་ཨ་ནི་རྣམ་པ་ཚོ་ཨ་ནི་ཞོགས་ཀས་ལངས་མཁན་ལ་ཞོགས་པ་བདེ་ལེགས་དང་དགོང་དག་གཟིམ་མཁན་ལ་ཨ་ནི་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་པོ་བསྟན་འཛིན་རྣམ་དཔྱོད་ཡིན། ཨ་ནི་ངས་ད་ང་རང་འགན་འཁྱེར་ནས་ཨ་ནི་དེ་འདྲའི་བརྙན་ཐུང་གང་མང་མང་བཟོས་ཡིན། བོད་སྐད་ནང་ལ་བོད་སྐད་རང་ཐོག་ནས་རྣམ་པ་ཚོ་གི་སྤྱན་གཟིགས་གནང་རོགས་གནང་། རེ་སྐུལ་ཆུང་ཆུང་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ལ་ཨ་ནི་ཡང་བསྐྱར་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་མང་པོ་ཡོད། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྗེས་སུ་ཡང་བསྐྱར་མཇལ་བའི་བཀྲ་ཤིས་བདེ་ལེགས། ཞུ་དེ་ཅང་གོ།